ཕ་མ་གཉིས་ཀས་ལབ་སོང་། མི་ལ་མཛེས་པའི་ཕྱི་ལོགས་འཚོ་བ་དོན་དངོས་དཀའ་ལས་ཁག་པོ་རེད། ལས་ཀ་ཚར་ན་ལོག་ཤོག་ཨ། འགྲོ་སའི་ཁ་ཕྱོགས་མ་ནོར། དེ་ཡང་དགའ་ནས་སྡུག་ནས་ནག་ཁུང་དཀྱིལ་ལ་སྦ་དབྱུག་རྒྱོབ་བྱས་བསྡད་ས་མ་རེད་པས། སྡུག་བསྔལ་མེད་ལ་འཁྱག་ན་གོས་དང་ལྟོགས་ན་ཟས། རང་ལ་དག་པའི་ཁྱིམ་ཚང་དང་བློ་གཏད་བཅོལ་ས་ཡོད་རེད། ཨ་ལེ། དེ་དངོས་གནས་སྙན་པོ་བྲིས་སོང་། ཨ་མ་ལགས་ཀྱིས་སྔས་མ་ཨ་འདྲས་གསུངས་མྱོང་། ད་ཕྱི་ལོགས་ལ་ཨ་འདྲས་ཡོང་འབབ་དང་ཨ་འདྲས་ཟ་ག་ཕྱིན་ནས་ཕྱིན་པ་རེད། ལས་ཀ་བྱེད་ག་ང་ཚོ་ཨ་འདྲས་སུ་ཡོང་འབབ་ཟ་ག་འགྲོ་དགོས་རེད་བ། རེད་རེད། ད་དེ་འགྲོ་དུས་ཙམ་པ་ཨ་ནི་ཕྱི་ལོགས་ལ་ཡ་བསྡད་ཡག་བསམ་བློ་མ་གཏོང་ཟེར། དེ་རེད། ཡིན་གཅིག་མིན་གཅིག་སོ་སོའི་ནང་ལ་ཡ་སྡོད་དཀའ་ལས་ཆུང་ངུ་ཡོད་རེད། ཨ་ནི་ལོ་ལ་ཡ་བསགས་བསྡད་པའི་ཡོང་འབབ་དེ་ནང་ལ་སྤྲད། ཨ་ནི་གཞན་པའི་སེམས་ཁྲལ་བྱེད་དགོས་མ་རེད། ནང་ན་ཡོད་རེད་བ། རེད། སོ་སོ་བསྡད་ས་ཡོད་རེད་བ། རེད། ཨ་འདྲས་ཕྱི་ལོགས་ལ་བསྡད་པ་ཡིན་ན་དངོས་གནས་དཀའ་ལས་ཁག་པོ་ཡོད་རེད། ཨ་མའི་ཁ་ལ་ཉོན་ཟེར་ཨ་འདྲས་གསུངས་མྱོང་། ལགས་སེ། སྐབས་དེ་དུས་ཙམ་པ་ངེད་རེ་ཨ་མའི་ཞལ་ལ་ཉན་མེད། དེ་རེད་རེད་རེད། ལགས་འོང་། ཨ་ནི་ཕྱི་ལོགས་ཀྱི་འཚོ་བ་དེ་དང་པ་བྱས་རེད་བ། རེད། ད་ལྟ་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་ད་སོ་སོས་གདམ་རྒྱུ་རེད་བ། རེད། ཨ་ནི་ཨ་མས་གསུང་རྒྱུ་དེ་གའི་བསམ་བློ་འཁོར། ཨ་ནི་དེ་ལ་ཡ་བལྟས་བྱས། སོ་སོའི་སྐྱོ་སྣང་ཟེར་བ་མ་རེད་པས། ད་གཞས་འདི་མིང་ལ་ཡ་གུས་པས་བདམས་པའི་ངས་བདམས་པའི་ལམ་ཞེས་བཏགས་བཞག་ཡོད། ཨ་འདྲའི་ཚོར་སྣང་དེ་དེ་ནས་སླེབས་བྱུང་།